གནས་རྒན་ཁྲི། སྡེ་དགེ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་འཇམ་དབྱངས་བློ་འཕེལ་སློབ་གྲྭའི་གི་ནི་སློབ་གྲྭ་ནི་ཞོགས་པ་ཚོགས་པའི་སྐབས་སུ་ལ་ཡ་ནི་ཞལ་འདོན་དང་ནི་རྒྱ་ལ་སྐྱོར་བཞིན་པའི་རྣམ་པ་ཅིག་ཡིན། བཀྲ་ཤིས་དབང་རྣམས་ལ་འདོད་འཕྲོག་པའི་རྫས། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག་ཚོགས་འདུའི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་སྤྱི་ཁྱབ་འགན་འཛིན་རྣམ་གཉིས་དང་དཔལ་འབྱོར་འགན་འཛིན་ཚོགས་པ། ས་གནས་དེ་གའི་འགན་འཛིན་དང་ཕ་མའི་ཚོགས་གཙོ་སྤྱི་འཐུས་ཀྱི་མི་གྲངས་30་མཉམ་འགྲོ་སོང་། གང་གིས་བཤད་ན་ཨ་ནི་ཡག་གི་འགྲོ་རེད་ལ་དེ་ལགས་སོ། ད་དུང་ད་མེད་ད་ནམ་རྒྱུན་བཤད་བཤད་ནས་ཚར་ལགས་སོ། ཀུན་མཁྱེན་ལ་ནི་འགྲོ་ཁ་ཡང་གཅིག་འགྲོ་གི་མི་འདུག་གཉིས་འགྲོ་མི་འདུག་འགྲོ་མེད་པ་ད་ནི་སླེབས་རེད། ད་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་ཅི་ལ་ན་ཡང་ཅིག་ཚོགས་པ་གི་ལས་གཞི་ལ་ཡ་ཅིག་མི་འདུག་ཡང་ཅིག་ཚོགས་པ་གི་དེ་ལ་འགྲོ་སོང་དང་ཆུ་ཚོད་དང་ཅིག་བོད་པའི་སྦེལ་ཇམ་ཚང་མ་མཉམ་རུབ་རུབ་ཅིག་བཞག་ཡ་ལ་ང་ཚོ་མི་དང་དགེ་མཚན་ཅིག་ཡོད་རེད་བ། དེ་གི་སྐོར་ལ་ནི་དེ་རིང་མཉམ་དུ་ལ་ནི་ཅིག་འགྲེལ་བཤད་རྒྱག་ཡ་ཅིག་སྤྱིར་བཏང་ད་འགྲེལ་བཤད་དམིགས་བསལ་རྒྱག་ནས་ཡོད་མ་རེད། ཡིན་ན་ད་ཅིག་གོ་བདེ་བོ་ཅིག་ཁོ་ཅིག་བཟོ་བྱ། འཇམ་དབྱངས་སློབ་གྲྭའི་སློབ་གྲྭའི་འགན་འཛིན་དཀོན་མཆོག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ས་གནས་དེའི་དགེ་རྒན་དང་སློབ་མ་སྤྱི་ཚང་གི་སོ་སོ་གྲངས་ག་ཚོད་ཡོད་དང་། རེད། ད་ད་ལྟ་ཨ་ནི་དགེ་རྒན་ལྔ་དང་ཨ་ནི་འཛིན་གྲྭ་ཁག་ལྔ་བྱས། ཨ་ནི་སློབ་མ་26་བྱས། ཨ་ནི་ཁྱིམ་ཚང་16་དེ་འདྲ་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་ནས་ད་དེ་རིང་ཨ་ནི་སྤྱི་ལོ་2023་སྤྱི་ཟླ་4་པའི་ཚེས་23་རེས་གཟའ་ཉི་མའི་ཉིན་འདི་ལ་ཡ་ཨ་ནི་ང་ཚོ་ས་གནས་རྒན་གྲས་ལ་ཡ་ཨ་ནི་ཕ་མའི་ཚོགས་འདུ་བྱས། ཨ་ནི་ཕ་མའི་ཚོགས་འདུ་ཁག་ལ་ཡ་ཨ་ནི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཨ་ནི་འགན་འཛིན་དང་ཨ་ནི་ཚོགས་གཞོན། ཨ་ནི་ས་གནས་རྒན་སྦུ་རོ་ཇི། ཨ་ནི་འགན་འཛིན། ཨ་ནི་ཕུན་ཚོགས་རྣམ་རྒྱལ་ལགས་བཅས་ཨ་ནི་ཁོ་ཚོ་གསུམ་མཉམ་ཞུགས་ཀྱི་ཐོག་ནས་ཨ་ནི་ཕ་མའི་ཚོགས་འདུ་ཅིག་ཚོགས་བྱས། ཨ་ནི་ད་ལྟ་དེའི་ཚོགས་འདུ་དེ་ཨ་ནི་ད་ལྟ་ལེགས་གྲུབ་བྱུང་བྱས། ཨ་ནི་ད་ད་ལྟ་ཨ་ནི་ཚོགས་བཞིན་པ་དེ་ཨ་ནི་ཕ་མ་རྣམ་པ་དང་ཨ་ནི་ས་གནས་རྒན་གྲས་བོད་རིགས་སྤུན་ཟླ་ཁག་ཅིག་བཅས་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གི་ཨ་ནི་ཞབས་བརྟན་ད་ལྟ་ནས་གསོག་སྒྲུབ་བྱས་ཏེ་ཡོད་ཟེར། བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་གི་ཚོགས་འདུའི་ནང་གནད་དོན་གཙོ་བོ་གང་དང་གང་ལ་ཡོད་དམ། ཨ་ལས། དེ་རིང་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་གི་ལོ་གཅིག་གི་ས་གནས་ཁག་ཚང་མ་ལ་ཕ་མའི་ཚོགས་འདུ་རེ་རེ་སྐོང་གི་ཡོད། དེ་རིང་དེ་རྒན་ཁྲི་ལ་ཆགས་ཀྱི་ཡོད་རེད། ནི་དེ་རིང་ཚོགས་འདུ་ལ་ནི་ཆོས་རིག་འཛིན་སྐྱོང་ཁང་གི་ལས་ཁག་གི་སྤྱི་ཡོངས་ཀྱི་ལས་ཁག་ངོ་སྤྲོད་དང་ནི་ད་ལྟ་འདི་གི་ས་གནས་ཁག་གི་ས་གནས་འདི་གི་རྒན་ཁྲི་གི་དཀའ་ངལ་གང་ཡོད་པ་དེ་གཅིག་ཨ་ནི་ད་རེས་དེ་དང་ཞོར་དུ་ནི་ཕ་མའི་གི་ཚོགས་ཆུང་གི་ཚོགས་གཙོ་གདམ་ཡ་གཅིག་ཨ་ནི་དེ་དང་འབྲེལ་བའི་ད་ལྟ་ཡར་སེང་བོད་ཀྱི་རིག་གཞུང་རབ་ཐེངས་12་པ་གི་སྐོར་ལ་ནི་དེ་རིང་གསལ་བཤད་བྱས་ནས་ནི་དེ་རིང་ཚོགས་འདུ་ཡག་པོ་བྱུང་སོང་། ནི་གཙོ་བོ་ཕ་མ་ཁོང་ཚོ་ལ་བསམ་ཚུལ་དང་ནི་ཅིག་ང་ཚོ་གི་ལས་རིམ་ཕྱོགས་མ་འགྲིག་པ་ག་རེ་ཡོད་པའི་སྐད་ཆ་དྲིས་དུས་ཙམ་པ་ལ་ནི་ཚང་མས་འགྲིག་པ་ཅིག་དང་ནི་དཀའ་ངལ་ཅི་ཡང་མེད་ལབ་ཀྱི་འདུག་དཔེ་ཡག་པོ་བྱུང་སོང་།